རང་ཚོ་ཁམས་བཟང་། གུས་མོས་ཨེ་མ་ཛོན་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། འོ་ད་ཁ་ཕྱེ་ཅེས་ར་མ་སོང་། ད་རྦད་དེ་བདུན་ཕྲག་གཉིས་ཕྱིན་སོང་། ཨ་མ་མ་མ་རྦད་དེ། ད་དེ་རིང་གི་བརྙན་ཐུང་འདི་ནང་ལ་ཨེ་མ་ཛོན་ནས་ཅ་ལག་ག་རེ་ཉོས་མེད་དེ་མཉམ་སྤྱོད་ཞུ་ཡིན་ད། ཏིང་ཏིང་། ཕྱུ་པ་ཅིག་གོན་བྱས་ཨན་བོག་སིང་བྱས་ད། དེ་རིང་དུས་རིང་པོ་བྱས་ནས། ཨ་ནི་འདི་ནས་འདི་འདྲ་ཞིག་ཉོས་ཡོད་ཟེར་ཏེ། དེ་ལས་ཅ་ལག་ཞིག་ཉོས་འདུག་འདི་ག་འདྲ་ཡོད་མེད་ཁྱེད་རང་ཚོས་གཟིགས་རོགས་གནང་། དང་པོ་འདི་ཁ་ཕྱེ་ཡིན་ད། དེ་རྐུབ་བཀྱག་དེ་ཡག་པོ་ཞིག་འདུག་རྐུབ་བཀྱག་བཟོ་རེད། ཅོག་ཙེ་དེ་ངས་ཁ་སང་ཉོས་ཡིན་པ། ཨ་ནི་དེ་ངས་ཁ་ལག་བཟོ་བའི་བརྙན་ཐུང་ཅིག་བཟོས་པ་ཡུ་ཊུབ་ནང་ངའི་ཅེ་ནལ་གཞན་པ་ཅིག་གར་སྟེང་། དེ་གློག་དེ་སྤོར་བ་ཁོ་ན་ཚོ། ཨ་ནི་དཔེ་ཆ་བཞག་པ་ཡིན་ན། ཊོ་མེ་ཊོ་དེ་པར་རྒྱག་ཡིན་ན། གསལ་པོ་མཐོང་འདུག་གློག་མེད་ན་གློག་དེ་གསལ་བ་ར། དང་པོ་ཨོཕ་བྱས་གསལ་བ་ར། གསལ་ན་དེ་ཞག་མཐོང་འདུག་སྤར་ན་ཝའོ། དེ་ཚོན་ཁྲ་འདྲ་མ་འདྲ་གྱུར། དེ་གློག་ཁོ་ཚོན་ཁྲ་གསུམ་འདུག་གཅིག་གཉིས་གསུམ། དེ་ཡག་པོ་མི་འདུག་ཡག་ཤོས་དེ་རེད་ཤག་གཉིས་པ་དེ། དེ་པར་རྒྱག་དུས་ཡག་པོ་ཟེར། ཁ་ལག་ལ་དེ་ཡག་པོ་མི་འདུག་འདི་ཡག་ཤོས་ཤིག་གོ། དེ། དེ། གསལ་པོ་མཐོང་འདུག་པར་རྒྱག་ན་ད། འོ་འདི་ཅོག་ཙེ་དེ་ཡག་པོ་ཞིག་འདུག་རྡོག་རྡོག་དེ། ཅོག་ཙེ་དེ་ཆུང་ཆུང་བྱས། མེ་ཏོག་རྫ་མ། མེ་ཏོག་རྫ་མ་ནི་མེ་ཏོག་བཞག་ནའི་འགྲིག་དེ། མེ་ཏོག་བཞག་བརྙན་ཐུང་སོ་སོ་དེ་ང་རེད། དེ་ང་ཉི་མ་ནག་པང་ཞིག་ཉོས་པ། བྷེ་ལེག་བོཌ་ལ་ང་རེད། ཝའིཊ་བོཌ། འོ་འདི་ག་ལ་དེ་འདི་རེད། ཤེལ་ཡོལ་ནག་པོ་ཞིག་ཉོས་པ། ཀར་ཊན་ལབ་པ་འདི་ནག་པོ་དེ་ངས་གཡོགས། ཁྱེད་རང་ཚོ་ཡང་བརྙན་ཐུང་འདི་བཟོ་ཡ་དགའ་པོ་ཡོད་ན་ཁ་ལག་གི་འོ་དེ་ས་ཆ་ཆུང་ཆུང་ཅིག་ལ་ཚང་མ་ཚང་དེ་ཁྱོད་སུ་ཤོར་ད། ཨ་ནི་དེ་ཨིན་ཇར་ཤ་ཁོ་རང་ཚོ་འོ་དེ་འགྲིམ་ཡས་འདུག་རྐང་པ་གསུམ་བྱེད་ཀྱི་གོང་ཁེ་པོ་རུ་འདུག་ད་སྒོར་མོ་200ཟིན་ན་ཅི་རག་སོང་། ཤིང་རེད་ཤག་མི་རྒྱུ་ཆ་ཡག་པོ་ཞིག་འདུག་ང་རང་དགོས་ཡ་དེ་རེད་ཤག་དེ་ཡག་པོ་ཞིག་འདུག་འགུལ་སྐྱོད་རྒྱབ་ཕྱིན་འདུག་དེ་ཨོ་ཅ་ལག་མང་པོ་ཆུ་འདུག་ཅ་ལག་ཨོ་པར་རྒྱབ་ཡིན་ན་ཤིང་ཏོག་ཁུ་བ་བཟོས་ཀྱོ། དེ་དེ་བཞག་ན་དེ་ཆུ་འདུག་ཨ་ངས་ནམ་རྒྱུན་ཆེད་ལས་ཡག་སྐོར་རྒྱག་གོ་ར། འདི་ཚུར་བྱས་ན་འདུག་བྱས་ཏེ། རྒྱབ་ལྗོངས་དེ་ཏིས་ནག་པོ་ནག་རྐྱང་དེ་འདྲ་བྱས་ན་མདོག་ཉོབ་ཤོག་དེ་རེད། དེ་ཡག་པོ་མི་འདུག་འདུག་བྱས་ནས་རྒྱབ། དེ་ཤིང་ཏོག་ཁུ་བ་བཟོས་འདྲ་བ། བརྙན་ཐུང་བཟོས། ང་རང་ད་ཡུ་ཊུབ་ལ་དཔེ་ཤུགས་རྒྱབ་མི་འགྲོ་ར་འོང་དེ། འདི་ཡག་པོ་འདུག་ཁོ་རང་ཚོ་རྐུབ་བཀྱག་དེ་ཟིན་ན། འོ་ཡང་འདྲ་ཤག་གོང་དུ་གཟིགས་ནང་བཞིན་དེ་ནང་དེ་ཡིན་པས་ན་འདི་རེད། ཁོ་རང་ཚོ་ཅོག་ཙེ་ཆུང་ཆུང་ཞིག་ཉོ་ག་ཕྱིན་པ། ཅོག་ཙེ་ཆུང་ཆུང་དེ་ཡིན་པས་ན་གུས་མོ་ཁ་ལག་བཟོ་ཡའི་བརྙན་ཐུང་འདི་བཟོ་ཡི་བ། འོ་འདི་ཅོག་ཙེ་ཞིག་དགོས་འདུག་ར། བརྙན་ཐུང་བ་ལ་དཀར་པོ་ཆེ་གཙང་མ་མཐོང་ཡ་ཆེད་དུ། ཨ་ནི་ཉི་མ་གཞན་པ་ཞིག་ཉོས་ཡོད་ད། གཞན་པ་དེ་འདིར་འདུག་ཨ། ཀེག་བཟོ་དུས་ཙམ་པ་ཅིག་སྐོར་ར་རྒྱག་ཆོག་འོ་འདི་ཡག་པོ་བྱས་དེ་འདུག་བརྙན་ཐུང་བཟོ་དུས་ཁྲོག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 ་ལབ་འདུག་ཨ། དཀྲུག་དཀྲུག་ཐེབས་འདུག་ཨ། སོའུན་ཌི་རྒྱབ་ནང་བཞིན། བྱས་ཙང་ཁོ་མོས་དེ་རིང་རྐུབ་བཀྱག་དེ་ཉོས་ཡིན་པ། རྐུབ་བཀྱག་རྐང་གསུམ་རྐུབ་བཀྱག་དེ་རྐང་པ་གསུམ་ཡོད་རྒྱུ་དེ། ཨ་ནི་དེ་ཡག་པོ་ཞིག་འདུག་ཡག་པོ་མེད་ན་ཕར་སློག་པ་བསམ་སོང་། འོ་ཁོ་ན་ཚོ་ཉི་མ་ངས་དེ་ཕི་བརྙན་ཐུང་བཟོ་ཡ་ཆེད་དུ་དེ་ཉོས་ཡིན་པ། དང་པོ་དེ་ཡག་པོ་མི་འདུག་པེ་ཤ་འཕྲོ་བརླག་ཞིག་དང་། དེ་ཀེག་བཟོ་མཁན་མི་དེ་ཚོ་ལ་བེད་སྤྱོད་ཡག་པོ་ཡོད་ཟེར། ང་ཚོ་ཀེག་བཟོ་དགོས་མ་རེད། ཨ་ནི་དེ་ག་ལ་འདྲ་བཞག་ནས་དེ་ཞིག་དེ་བརྙན་ཐུང་བཟོ་དུས་ཙམ་པས་དཀྲུག་དཀྲུག་དེ་འདུག་འདྲ་བཞག་དེ་འདྲ་བཞག་ཀེག་བཟོ་མཁན་ཚོ་ལ་ཡག་པོ་ཟེར། འདྲ་བྱས་ན་ཁོ་ཚོ་དེ་གང་མར་བཟོ་བྱུག་དུས་འདྲ་བྱེད་དོ། ངས་ད་དུང་འདི་ཞིག་ཉོས་ཡིན་པ། ཁ་ལག་བཟོ་ཡ་ལ་གོང་ཆེན་པོ་འདུག་ད་འགྲོ་སོང་། ཁ་ལག་འགྲོ་སོང་རེད་པ། དེ་ཅ་ལག་འདྲ་མི་འདྲ་དགོས་འདུག་ཁ་ལག་བཟོ་ཡ་བརྙན་ཐུང་རྒྱག་དེ་འདྲས་ཉོས། ད་འདྲ་མི་འདྲ་ཉོས་ཡོད་རེད། དེ་ཁོ་ན་ཚོ་བྲིས་ཉོས། ད་ཞེ་པོ་ཉོ་འདུག་ད། དེ་ཡག་པོ་མི་འདུག་ཡང་པོ་རུ་ཞིག་འདུག་ད། འདྲ་ཕ་གི་ཡག་ཤོས། ངས་ད་འདི་ན་ག་རེ་ཉོས་ཡོད་མེད་ཁ་ཕྱེ་ད། འདི་ན་ཡིན་པ་ཡིན་ན་ངས་ད་ག་རྒྱུན་ལྡན་གྱི་འཚོ་བ་ནང་དགོས་མཁོ་ཅན་གྱི་ཅ་ལག་འདི་ཉོས་ཡིན་པ། བེ་སིག་རྨང་གཞི། Essential things ལབ་པ། ཨ་མ་ཁ་ཤ་ད་ཆེ་ཤོས། དང་པོ་དེ་ག་རེ་འདུག་ལབ་ཡིན་ན། Buy one get one free ས་འདི་ཉོས། ག་རེ། རེ་པར་ལབ་དོ། ཅིག་ཅེས་མེད་པས་དེ་ག་རེ། དེ་འདྲས་ཞིག་འདུག་ཨ་ལུ་མི་ནིམ་ག་རེ་པར་ལབ་དེ་འདྲས་ཞིག་ཉོས་པ། དེ་ངས་བརྙན་ཐུང་བཟོ་དུས་བེད་སྤྱོད་བཏང་ཡ་རེད། གཅིག་ཉོས་ན་གཅིག་ཁྱེར་འགྲོ་ཡ་རེད། དེ་ཁོ་ན་ཚོ་དེ་འདྲས་ཞིག་ཉོས་ཡིན། དེ་འདྲས་བྱས། ཨ་ནི་དེ་གཅིག་ཉོས་ན་གཅིག་ཁྱེར་ཤག་ད་དེ་ང་ཁ་སང་ནས་ཉོ་སྙིང་བྲོ་སོང་། ཨ་ནི་ཁ་ལག་འགྲོ་ཤིང་ཏོག་འགྲོ་གཏུབ་ཚར་སྐྱོ་འདྲ་ཁ་རྒྱབ་ནས་ཕ་གི་འཁྱག་སྒམ་ནང་བླུག་ཡ་ཡོད་སྐྱོ་དེ་རེད་ཤག་འགྱིག་འགྱིག་ཅིག་མེད་པས། འོང་དེ་རེད་ཤག་འགྱིག་དེ་ཉོས་ཡིན་པ། དེ་མ་བ་འགྱིག་ཞིག་ན་ཚ་ཤག་ལྟད་མོའི་ནང་འདྲ་བེད་སྤྱོད་བཏང་དང་མི་དེ་ཚོས། དེ་འགྱིག་འགྱིག་དེ་ཚོན་ཁྲ་ཞིག་ན་ཚ་ལ་མ་ཐུག་ཡོད་སྐྱོ་འགྲོ་ཤག་དེ་ཆོ་རེད། ཚོན་ཁྲ་སྔོན་པོ་ཞིག་དཀོན་མཆོག་མཁྱེན། དེ་བེད་སྤྱོད་བཏང་དུས་ན། སྔོན་པོ་འདི་ནི་མཐོང་མ་མྱོང་། ཁོ་ན་ཚོ་མི་དེ་ཚོ་དཀར་པོ་བཙོང་གི་འདུག་དེ་སྔོན་པོ་འགྲོ་ཞིག་འདུག་དེ། དེ་སྔོན་པོ་ཚོས་ཞེ་པོ་རྒྱག་རྒྱུ་ཡིན་ས། ད་དེ་བེད་སྤྱོད་མ་བཏང་ཡག་སོ་རོ། ཕར་ལོག་ཡ་དེ་ལྟ་རོ། ད་ཁ་སང་ནས་ངས་ཁ་ཕྱེ་ཏག་ཏག་ལོག་ཡ་ཡོད་མ་རེད། དེ་ས་སོང་། ད་རྗེས་མ་ནས་ཅ་ལག་འབྱོར་ད་ལམ་སང་ཁ་ཕྱེ་ཡ་ཞིག་ང་ཚོ་བཞག་བཞག་མི་འདུག་ཅ་ལག་འདི་སུ་རག་ན་ཨ་ནི་སོ་སོ་གྱོང་ར་བ་པེ་ཤ། འདི་ནས་ངས་ཤོག་གུ་ཞིག་ཉོས་འདུག་ཤོག་གུ་དེ་ཡག་པོ་ཞིག་འདུག་ར། དེ་ཉི་མ་ངས་ཉོས་ཡིན་པ། ཤོག་གུ་དེ་ཡང་བསྐྱར་ཞིག་ཉོས་ཡིན། དཔེ་ཡག་པོ་འདུག་དངོས་གནས་སུ། ད་ལྟ་དེ་སྨྱུག་མས་བཟོས་རྒྱུ་ཤག་བེམ་བུ་ཡོད་ཨ། དེ་ཨེ་འདྲ་ཞིག་ཁོ་ན་ཚོ། དེ་གང་དེ་ཡི་གེ་བྲིས་འདུག་བེམ་བུ་ཊི་ཤུ། སྨྱུག་མས་བཟོས་རྒྱུ་རེད་ཤག་དེ་ན་100་ཐམ་པ་འདུག་ར་བ། ཨ་ནི་གསུམ་ཉོས་ན་གསུམ་སྤྲད་འདུག Buy three get three free། དེ་སྔོན་པ་ང་ཚོང་ཁང་ཆེན་པོའི་ནང་ནས་ཉོ་གི་ཡོད་པ། སི་ཊར་བ་ཛར་ནས། ཨ་ནི་ཊི་ཤུ་པེ་པར་ཤོག་གུ་དེ་ནི་གོང་ཆེ་ཞིག་འདུག་དེ་ག་ཡག་པོ་མི་འདུག་ར། རྩུབ་པོ་རྩུབ་པོ་བྱུང་ཡ་འོང་དེ་རེད་ཤག་ཡིན་ནའི་ལས་དེ་ཡག་པོ་ཞིག་འདུག་འདིར་ཤག་ཁོ་ན་ཚོ། གོང་དེ་ཏག་ཏག་ཤག་270་ཤག་རྐང་ག་ཚོད་རེད། དྲུག་ལ། ཨ་དེ་ཉི་མ་དེ་ངས་གཅིག་ཉོས་ཡིན་པ་དེ་འདྲས། ད་ཡང་བསྐྱར་ཞིག་ཉོས་ཡིན་ཁོ་ན་ཚོ། ཨ་དེ་ཁ་ཕྱེ་ན་འདྲ་ཞིག་དེ། ཁ་ཕྱེ་ར་ནི་འདུག་བྱས་ནས་ཤོག་གུ་འཇམ་པོ་བྱས་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ཁ་ལག་ཟས་ཁ་ཕྱེ་ཕྱིར་བ་ནི་འོང་དེ་ཡག་པོ་ཞིག་འདུག་གསང་སྤྱོད་ནང་བཞག་ནའི་འགྲིག་གི་འདུག་མོ་ཊའི་ནང་བཞག་ནའི་འགྲིག་གི་འདུག་ཨ་ནི་ག་པར་བཞག་ནའི་འགྲིག་གི་འདུག་ར་བ། ག་འདམ་ད་ཁ་ལག་ཟ་སའི་ཅོག་ཙེ་སྒང་བཞག་ནའི་འགྲིག་གི་འདུག་དེ་ཡག་པོ་ཞིག་འདུག་ཤོག་གུ་ཡག་པོ་ཞིག་འདུག་འདི་དྲི་མ་ཁ་གི་མི་འདུག་ནས་བར། ཁ་ཤས་ལ་ཤོག་གུ་ཁ་ཤས་ལ་རྫས་རིགས་ཀྱི་དྲི་མ་ཁ་གི་འདུག་དེ་ལ་ཅིག་ཁ་མི་འདུག་ར་བ། དེ་ཡག་པོ་ཞིག་འདུག་ངས་བེད་སྤྱོད་མང་པོ་ཞིག་བཏང་ཡིན་པ། དེ་བཏང་ཡིན་ཁོ་ན་ཚོ། དེ་བཞག་བཞག་ཡོད་པ་དེ་ཁ་ལག་ཟ་སར། ཁོང་དུ་བྱས་ནས་དེ་ཡག་པོ་འདུག་ར་བ། ཨ་ནི་ཁོ་མོས་དེ་ཆུ་ཉོས་པ་ཡིན། Buy three get one free། གསུམ་ཉོས་ན་གཅིག་རྔན་པར་ཤར་བ། ང་གཟུགས་པོ་བཀྲུ་དུས་སྤུ་གུའི་ཡི་ཙི་བེད་སྤྱོད་བཏང་ཡོད་པ། མི་རྒན་པའི་ཡི་ཙི་དེ་ནང་ལ་རྫས་རིགས་ཤུགས་ཆེ་དྲགས་ནས་ཨ་ནི་པགས་པ་སྐམ་པོ་ཆེ་བ་འདུག་བ། དྲི་མ་ཞིམ་པོ་ཡོད་རྒྱུ་སོགས་འདྲ་ཅིག་ཡག་པོ་ད་འདུག་དེ་ལས་ཡིན་ནའི་ལས། དེ་འདུག་ཁ་ས་ཁོ་ན་ཚོ་རྫས་རིགས་མང་དྲགས་ནས་པགས་པ་སྐམ་པོ་རེད་བ། དངོས་གནས་ཌི་རའི་སི་ཀིན་ཡིན་དུས་ཨ་ནི་ཌི་རའི་སྒང་ལ་ཌི་རའི་ལབ་ར། སྐམ་པོའི་སྒང་སྐམ་པོ་ཆགས་བྱས་དཔེ་སྡུག་པོ་མྱོང་གི་འདུག་བ། རྨ་བཟོས་པགས་པ་སྐམ་བྱེད་འདུག་ཨ་ནི་ངས་ག་དུས་ཡིན་པ་ནའི་ལས་སྤུ་གུའི་ཡི་ཙི་དེ་བེད་སྤྱོད་གཏོང་གི་ཡོད་ཟེར་ཏེ། སྤུ་གུའི་ཡི་ཙི་དེ་དངོས་གནས་ཡག་པོ་འདུག་ཉི་མ་ངས་དེ་སེ་ཊ་ཕིལ་ལས་ནས་ཉོས་ཡིན་པ། བ་ན་གཅིག་ལྷག་བསྡད་ཡོད་ད། ཨ་ནི་ཡང་བསྐྱར་ཅིག་འདི་ཉོས། འདི་ཏིས་གོང་ཆུང་ངུ་འདུག་ཁོ་ན་ཚོ་གཅིག་སྐོར་ལས་ཤི་ཏོ་འོང་འདི། ཁྱེད་རང་ཚོ་མི་རྒན་པ་བེད་སྤྱོད་བཏང་ན་ད། 195་རེད་ཤག་རྐང་བཞི་ལ། དེ་མིན་ན་Cetaphil ལ་ཚོང་རྟགས་དེ་མིན་ན་རྐང་གཅིག་ལ་འདིར་ཤ་ག་རེ། སྒོར་མོ་170ན་ཅིག་ཤི་གོང་ཆེ་ཐག་ཆོད་ཤག་རེད་བ། དེ་རྐང་བཞི་ལ་190ལ་ཏག་ཏག་རེད་བ། གཟུགས་པོ་ནི་ཉི་མ་རྟག་པར་བཀྲུ་དགོས་རེད་བ། འོང་དེ་ནི་དེ་གོང་ཆེ་དྲགས་ཤག་ཨ་ནི་དེ་ཡག་པོ་ཞིག་འདུག་ངས་བེད་སྤྱོད་གཏོང་དགོས་རེད་བ་ཉི་མ། ངས་Amazon ནས་མངགས་བཞག་པ་ཡིན། ཨ་ནི་ཤ་གཞན་པ་ཁྱེད་ཉོས་མེད་དོ། ནས་ཡིན་མིན་ན་ག་རེ་ཞུ་ཉོ་ཆོག་སོ་ལབ་ཡིན་ན། ཨ་ལས་དེ་རེད། འོ་ན་ཚོ་ཉི་མ་ངས་དེ་ཉོས་ཡིན་པ་Cetaphil ཡི་ཙི་དེ། ཡི་ཙི་དེ་ཡིན་མིན་ན་ཡག་པོ་འདུག་འདུག་ད་འོ་ན་འོར་བོ་ཞིབ་ཅིག་ལང་གི་འདུག་རེད་བ། ཡིན་ནའི་གོང་ཆེ་དྲགས་ཤག་ཨ་ཅེ་རྐང་གཅིག་ལ་ཨ་མོ་གོང་མ་བཅག་ན་238། 170ག་ཚོད་ཕྱིན་ར་སོ་བ་Amazon ནས་ཡིན་པ་ཡིན་ན། SPF15་50འདུག་རེད་བ། 50དེ་ཡིན་པ་ཡིན་ན་ང་ཚོ་ཕྱི་ལོགས་འགྲོ་དུས་ཙམ་པ་ཉི་མ་ཚིག་འདུག་ཨ། Vitamin E ཡོད་རྒྱུ་རེད་ཤག Water resistance ལབ་ཡིན་ན་ཆུ་བཀག་ཐུབ་ཡ་ནུས་པ་ཡོད་རྒྱུ་རེད་ཤག་ད་ལྟ་ཁྱེད་རང་ཚོ་རྒྱ་མཚོའི་མཐའ་དེ་བ་ཐེབས་ཡིན་ནའི་ལས་ཆུ་རྐྱལ་ག་ཐེབས་ཡིན་ནའི་ལས་ང་ཚོ་དེ་བ་ལ་གཞིས་ཆགས་དེ་བ་ཆུ་རྐྱལ་ས་མང་པོ་ཡོད་རེད་བ། དེ་རིང་ཁ་སང་ཆུ་རྐྱལ་ས་ཆུ་རྐྱལ་ག་མ་ཐེབས་སྔོན་སྐར་མ་20སྔོན་ལ་དུ་བྱུག་ས། འདི་གཟུགས་པོ་ལ་བྱུག་ཡ་འདུག་གདོང་ལ་བྱུག་ཡ་འདུག་ངས་བེད་སྤྱོད་བཏང་གི་ཡོད་བ། ང་ནམ་རྒྱུན་གྱི་ཞག་རྩི་གོང་ཆེན་པོ་འདི་ཚོ་ཉོ་དུས་ཙམ་པ་ཡིན་པ་ཡིན་ན་གོང་ཆེ་ཐག་ཆོད་ཤག་རེད་བ། ཡིན་ནའི་ལས་འདི་ཡག་པོ་ཞིག་འདུག་གོང་འདི་ཆུང་ངུ་འདུག་རེད་བ། ག་ཚོད་འདུག་ལབ་ཡིན་ན་1000ག་ཚོད་ཅིག་རེད་ཤག 1182རེད་ཤག Amazon ལས་འདི་གོང་ཆེ་བ་འདུག་ག་ངས་འདི་Health and Glow ལས་ནས་ཉོས་ཡིན་པ། དེ་ནས་ཕ་གིའི་ཚོང་ཁང་དེ་ནས་རྒྱ་གར་གྱི་ཚོང་ཁང་དེ་ནས་ཉོས་ཡིན་པ། Amazon ནས་ཉོས་ན་འདི་གོང་ཆུང་འདུག་ག་འོང་འདུག་ཆེ། འདི་ཡིན་ན་fragrance free། དྲི་མ་མེད་སྐྱོ་ཆེ་རེད་བ། Paraben ལབ་ན་རྫས་འགྱུར་ཞིག་ན་ཚ་པོ་ཞིག་འདུག་ག་འོང་འདི་སྐྲན་ནད་ན་ཡག་གི་རྫས་འགྱུར་འདི་ཡོད་མ་རེད་ས། འོང་ག་ན་མ་ན་འདི་ཡག་པོ་ཞིག་འདུག་རེད་བ། འོང་འདི་ངས་དེང་སང་ཡིན་པ་ཡིན་ན་རྟག་པར་བྱུག་ཡོད། བྱུག་བྱུག་གཉིས་ཀྱི་རྦད་དེ་རྫོགས་འགྲོ་ར་བྱེད་དེ་ཤག་ཡང་བསྐྱར་ཉོ་དགོས་བསམ་སོང་། SPF15འདུག་ག 50བྱེད་རྒྱུ་དེ་བྱུག་འདུག་ག་འོང་འདི་གདོང་ཚིག་གྲུ་འདི་ཀླད་ཆིག་འདུག་ག་ངའི་གདོང་ཁ་ལ་དེ་ཚང་མ་ལོ་SPF ལབ་པ་ཉི་མ་བཀག་ཡ་གི་ཞག་རྩི་འདི་མ་བྱུག་པའི་རྐྱེན་གྱིས་རེད། ཉི་མ་དེ་པ་ཡིན་པ་ཡིན་ན་ད་དེང་སང་བྱུག་ག་བྱུག་ཡོད་པ། འོང་འདི་ཤག་ཨ་ནི་སྤུ་གུ་གཟུགས་པོ་བཀྲུ་ཡས་ཀྱི་སྤུ་གུ་གཟུགས་པོ་བཀྲུ་ལ་ང་ཚོ་མི་རྒན་པ་བཀྲུས་ནས་འགྲིག་འདུག་གཟུགས་པོ་བཀྲུ་ཡས་ཀྱི་ཡི་ཙི་འདི་ཡིན་པ་ཡིན་ན་སོ་སོ་མི་རྒན་པ་བེད་སྤྱོད་བཏང་ནས་འགྲིག་འདུག་ཡིན་ནའི་ཏིས་གོང་ཆེན་པོ་ཞིག་འདུག་རེད་བ། དེ་ཏིས་བྱུག་ནས་འབོ་ཞིབ་ཅིག་ལང་གི་འདུག་འདི་མཉམ་དུ་འདྲ་ཞིག་སྤྲད་ཤག་ནང་ལོགས་ལ་tray ནང་ཞིག་ལ་འདུག་soap tray འདྲ་བཞག་ཤག་ད་ཆུ་མར་འཛག་འགྲོ་ཡ་ཞུ་བ་འདྲ་ཞིག་འདུག་འདྲ་གཉིས་ཉོས་ཡིན་པ། གཅིག་ངས་བེད་སྤྱོད་བཏང་ཚར་ཡིན་པ། ཨ་ནི་གཅིག་དེ་ད་ལྟ་བེད་སྤྱོད་གཏང་རྒྱུ་ཡིན། དེ་རྫོགས་སོང་ན་ཨ་ནི་བེད་སྤྱོད་བཏང་ཡིན་པ། འོ་འདི་ཡག་པོ་ཞིག་འདུག་ཞུ་ཡ་ཡིན། ཨ་ནི་ད་ག་རེ་ཤག་ཨ་ནི་ཡག་པོ་ཡོད་རྒྱུ་དེ་ཡག་པོ་འདུག་ག་རེ་Johnson Johnson ལས་དེ་ཡག་པོ་འདུག་ག་དེ་ནས་སོ་སྨན་མི་ཁ་ཤས་ཀྱིས་ང་སྐད་དྲིས་འདུག་ར། རྣམ་དཔྱོད་སོ་སྨན་ག་རེ་བེད་སྤྱོད་བཏང་ཡོད། སོ་སྨན་འདི་བེད་སྤྱོད་བཏང་ཡོད་Colgate Visibly White ལས་དེ། འདི་འདི་རེད་ཤག་སོ་སེར་པོ། གལ་སྲིད་ཁྱེད་རང་ཇ་འཐུང་ཡ་མང་པོ་བྱས། མངར་མོ་ཟ་ཡ་མང་པོ་བྱས། ད་རུལ་སྐྱོན་འདི་ལ་འོ་མ་རེད། ད་སོ་སེར་པོ་བྱས་འདུག་ག་གང་སོ་སེར་པོ་ཞིག་ན་ཚ་པོ་འདི་ཆགས་པ་ཡིན་ན་འདི་བཀྲུས་བསྡད་པ་ཡིན་ན་ཏིས་ཅིག་དཀར་རུ་འགྲོ་ཡ་ཡོད་རེད། རྦད་དེ་དཀར་རྐྱང་ད་ཆགས་མ་རེད། ད་ག་འདྲ་མ་འདྲ་ཏིས་ཅིག་དཀར་པོ་ཆགས་རེད་ཟེར། ང་དུས་རྒྱུན་ནས་འདི་ད་ལྟ་བར་དུ་འདི་བེད་སྤྱོད་བཏང་བསྡད་ཡོད་པ། བྱས་ཙང་མང་ཆེ་ཅིག་འདི་ཡག་པོ་ཞིག་འདུག་དངོས་གནས་ཁོ་རང་ང་རང་ཆ་ནས་ཡིན་པ་ཡིན་ན་སོ་སྨན་ནང་ནས་དགའ་ཤོས་རེ་ཞིག་འདི་ཡིན་པ། ཨ་ནི་རྟག་པར་རེ་ཞིག་འདི་ཉོ་གི་ཡོད། ངས་འདི་ཉོས་འདི་ཉོས་འདི་རྫོགས་ད་འདི་ཉོས་འདི་རྫོགས་ད་འདི་ཉོས་བྱས་ཡོད་པ། བྱས་ཙང་ཨ་ནི་མང་པོ་ཞིག་ཉོས་ཡོད་མེད་ཁྱི་སེ། དེ་སོ་སྨན་རྒྱག་ཚད་ཞིག་ཉོས་བཞག་ཡིན་པ། འདི་ཡག་པོ་ཞིག་འདུག་འོང་འདི་ཨ་ནི་རྟག་པར་བེད་སྤྱོད་བཏང་བསྡད་ཡོད་པ། ཨ་ནི་འོང་འདི་བཞག་ཨ་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། ཞུ་བདེ་ཅང་གོ།